མི་ཚེ་འདི་བདེ་བའི་ངང་ནས་རེད་བ་སྐྱེལ་དགོས་ན། ཨ་ནི་ཚེ་རིང་པོ་སྡོད་དགོས་ན་ད་འདི་ལ་སྤྱོད་ལམ་འདི་ངེས་པར་དུ་གལ་ཆེན་པོ་འདི་འདྲ་ཆགས། འགྲོ་ཡ་དང་ཨ་ནི་སྡོད་ས་འདི་འདྲ་ཡང་ད་མི་གིས་འདི་འདྲ་དེང་སང་ལབ་དགོས་ཀྱི་ཡོད་རེད། འོང་ལབ་དགོས་ཀྱི་ཡོད་རེད། དེང་སང་མ་ཤེས་ནས་ནི་ར་གནས་ཚུལ་མང་པོ་ཅིག་ལྷག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ལ་ཤེས་པ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཤི་དུས་ཁ་ལ་དགེ་བ་འདི་མ་གཏོགས་པའི་གི་གཞན་པ་གང་གིས་ཀྱང་ཕན་གྱི་མ་རེད། འདི་ཡིན་དུས་ཙམ་པ་དགེ་བ་ཅི་ནས་ཀྱང་བསྒྲུབ་པར་བྱའོ། ཤེར་བྱེད་རོགས་བྱེད། གང་ཡིན་ཟེར་ན་རྒྱུ་མཚན་འདི་མི་ཚང་མ་ལ་ཕན་བདེ་གི་རེད། ཨ་ནི་ཕན་པ་ཆོས་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་བསམ་བློ་འདི་འཁོར་གྱི་རེད་བ། ད་ཤེར་བྱེད་ཀྱི་མི་ཚང་མ་ལ་ཕན་བདེ་གི། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཤཱཀྱ། ཨ་ནི་འཁོར་བའི་གནས་ལས་གྲོལ་བའི་ཐབས་འདི་ལ་ཡ་ཁྱེད་རྣམ་པ་དགའ་ཤོས་ཤིག་ཡོད། དགའ་དགའ་སྤྲོ་སྤྲོ་བྱས་ནས་གསན་གནང་བའི་རེ་བ་ཡོད། ཨོ་ཡ། ད་དེ་རིང་གསོ་བ་རིག་པ་ཐོག་ནས་རེད་བ། ཨ་ནི་འགྲོ་འདུག་བསྟེན་པའི་བྱ་ག་ལབ་རེད། འགྲོ་འདུག་གི་སྤྱོད་ལམ་འདི་འདྲ་ཡོད་རེད་བ། འདི་བསྟན་གྱི་ཡིན། འགྲོ་འདུག་ལབ་དུས་ག་ཚོད་ཨ་ནི་ཡར་མར་ལམ་ཁ་འདི་བ་ལ་འཆམ་འཆམ་འགྲོ་དགོས་ན་རེད། ག་བ་འགྲོ་དགོས་ན་རེད། འདི་འགྲོ་སྟངས་འདི་ག་འདྲས་འགྲོ་དགོས་རེད། གལ་སྲིད་ས་ཆ་གཅིག་ལ་བསྡད་པ་ཡིན་ན་འདི་ག་འདྲས་བསྡད་དགོས་རེད་བ། ད་ཡང་བསམ་སྲིད་ཀྱི་ར། ད་འདི་ལ་འགྲོ་ཡ་དང་ཨ་ནི་སྡོད་ས་འདི་འདྲ་ཡང་ད་མི་གིས་འདི་འདྲ་དེང་སང་ལབ་དགོས་ཀྱི་ཡོད་རེད། འོང་ལབ་དགོས་ཀྱི་ཡོད་རེད། དེང་སང་མ་ཤེས་ནས་ནི་ར་གནས་ཚུལ་མང་པོ་ཅིག་ལྷག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ལ་ཤེས་པ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་པ་ད་ལབ་དགོས་ཡ་འདི་འདྲ་འབྱུང་གི་འདུག་འདི་བྱས་ནས་ལབ་ཡ་རེད། དེ་རིང་ར། ཐེ་ཚོམ་འགྲོ་བ་མི་སྲུན་བཞོན་པ་དང་། གསོད་ས་ཆུ་ཆེན་མེ་ཡི་ཕུང་པོ་དང་། གྱལ་སྟེང་ཤིང་རྩེར་དབྱར་དགུན་འཛེག་འགྲོ་སྤང་། སྡོད་ན་ས་བརྟག་འགྲོ་ན་ལམ་བརྟག་ཅིང་། མཚན་མོ་གདོན་ཆེན་དབྱུག་ཐོགས་གྲོགས་བསྟེན་བྱ། ད་ཚིག་རྐང་ཁ་ཤས་ཅིག་ཡོད་བ། འདི་སྒང་ལ་འགྲེལ་བཤད་མདོར་བསྡུས་ཅིག་བཤད་ཡ་ཡིན་རེད་བ། ད་ག་ལབ་དགོས་རེད། གང་ཟག་ཞིག་རེད་བ། ད་ཁོ་མི་ཚེ་འདི་བདེ་བའི་ངང་ནས་རེད་བ་སྐྱེལ་དགོས་ན། ཨ་ནི་ཚེ་རིང་པོ་སྡོད་དགོས་ན་ད་འདི་ལ་སྤྱོད་ལམ་འདི་ངེས་པར་དུ་གལ་ཆེན་པོ་འདི་འདྲ་ཆགས་ཀྱི་ཡོད་རེད། གལ་སྲིད་སྤྱོད་ལམ་འདི་ང་ཚོ་ཏག་ཏག་བྱེད་མ་ཐུབ་པ་ཡིན་ན་རྐྱེན་བར་ཆད་འདི་གློ་བུར་གྱི་རྐྱེན་འདི་འདྲ་ཡོད་རེད། ཐུག་བྱས་ནས་འདི་འདྲ་ད་གནས་ཚུལ་མང་པོ་ལྷག་གི་ཡོད་པ་རེད། སོང་ཙང་ནི་ཚང་མས་མཁྱེན་གསལ་ལྟར་ཨ་ནི་འདི་འདྲའི་སྤྱོད་ལམ་འདི་ཤེས་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འོ་ན་འདི་ཡིན་དུས་ཙམ་པ་ཨ་ནི་མ་ཤེས་ཀ་མེད་འདྲ་པོ་ཆགས་ཀྱི་འདུག་འདི་ཡང་ཐེ་ཚོམ་འགྲོ་བ་མི་སྲུན་བཞོན་པ་དང་། ད་ཚིག་འདི་གི་ག་ལབ་དགོས་ལབ་ན། ད་ང་ཚོ་ད་དེང་སང་ཨ་རི་འདི་བ་ལ་དཔེ་བཞག་ན་རེད། རྒྱ་མཚོ་ཆེན་པོ་ཆེན་པོ་འདི་འདྲ་ཡོད་ར། ད་ང་ཚོ་སུ་ཡིན་ན་ཡང་དཔེ་དགའ་པོ་ཡོད་ར། ཡང་འགྲོ་ཡ་ཚོ་རིང་པོ་དཔེ་སྐྱིད་པོ་བཏང་ཡ་གི་འདི་འདྲ་འདོད་པ་བསམ་གྱིས་མི་ཁྱབ་པ་ག་ལབ་དགོས་རེད། ཚང་མ་ལ་ཡོད་ར་བ། འདི་པ་དེ་གྲུ་འདི་ལ་ར། གྲུ་གཟིངས་འདི་ར་བ། འདི་ལ་འགྲོ་དུས་སྐབས་སུ་ར། ཐེ་ཚོམ་དང་མེད་པ་དོགས་པ་དང་མེད་པ། ཁོ་ལ་དང་པོ་ནས་བལྟ་དགོས་ར། ད་ང་ཚོ་གིས་བལྟ་དགོས་ཡ་མི་འདུག་ཨ། དེང་སང་ད་ཁོ་ཚོ་མི་སྲུན་འདི་ཡོད་ར། ད་གྲུ་བཏང་མཁན་འདི་ལ་མི་སྲུན་ལབ་ཀྱི་ར། ག་ལབ་དགོས་རེད། འདི་མི་སྲུན་ལབ་ཀྱི་ར། འདི་ཁོ་རང་གིས་བརྟག་དཔྱད་བཏང་ཡོང་གི་རེད། ད་འདི་ལ་དོགས་པ་དང་འདུག་མི་འདུག་འཕྲོ་བརླག་འདུག་སྐྱོན་ཤོར་འདུག་མི་འདུག་ཏག་ཏག་ཡོད་མེད་འདི་ཚང་མ་ཁོང་གིས་བལྟ་ཁོ་ཡིས་བལྟ་ཡོང་གི་རེད་བ། འདི་ང་ཚོ་གི་ལས་འགན་འདི་ག་རེད། ད་རྩ་ནས་ང་ཚོ་ད་མི་གསར་པ་འདྲ་པོ་ལབ་དགོས་ར། གྲུ་གཟིངས་གསར་པ་འདྲ་པོ་འདི་འདྲ་ལབ་དགོས་ར། ང་ཚོ་རྩ་ནས་ཁོ་ལ་འབྲེལ་བ་ཡོད་མ་རེད། ཨ་ནི་ཐེངས་མ་དང་པོ་འདི་ལ་འགྲོ་དུས་སྐབས་སུ་ཁོ་ལ་ཡག་པོ་བྱས་ནས་ཡར་མར་སྐད་ཆ་འདྲི་དགོས་རེད། གྲུ་འདི་ཡང་ལྟ་རྟོག་ཡག་པོ་བྱེད་དགོས་རེད། ཡར་མར་གལ་སྲིད་དཀྱིལ་མ་འདི་བ་ལ་གལ་སྲིད་ང་ཚོ་ད་གྲུ་འདི་འཕྲོ་བརླག་ཤོར། ཨ་ནི་ཆུ་དཀྱིལ་མ་འདི་བ་ལ་མར་ལྷུང་འགྲོ་འཛིང་འགྲོ་ཡ་གི་འདི་འདྲའི་གནས་ཚུལ་མང་པོ་སྔོན་མ་ཐོན་གྱི་ཡོད་བ། ཨ་ནི་ཁ་ཤས་ཀྱིས་མཁྱེན་གྱི་ཡོད་ས་རེད། འདི་འདྲ་པ་འདི་གྲུ་གཟིངས་འདི་ཨ་ནི་འདི་ལ་དཔྱད་པ་ཡག་པོ་བཏང་དགོས་རེད། བརྟག་དཔྱད་བཏང་དགོས་རེད། འདི་ནས་འདི་སྒང་ལ་ཞོན་དགོས་རེད་མ་གཏོགས་ཡང་ད་ག་ཞིག་འགྲོ་བྱས་ན་དཀྱིལ་མ་འདི་བ་ལ་གནས་ཚུལ་ལྷག་གི་འདི་འདྲའི་ག་ལབ་དགོས་རེད། རྐྱེན་མང་པོ་འབྱུང་གི་ཡོད་རེད། འདི་ནི་བྱས་པ་འདི་ལ་གཟབ་གཟབ་བྱེད་དགོས་རེད། ཨ་ནི་ད་འདི་ག་ནང་བཞིན་ག་ལབ་དགོས་རེད། གསོད་ས་ཆུ་ཆེན་མེ་ཡི་ཕུང་པོ་དང་། ད་འདི་ཚིག་གཅིག་ལ་ཡང་མདོར་བསྡུས་ཅིག་བཤད་དགོས་འདུག་ཨ། ད་གསོད་ས་ལབ་དུས་སྐབས་སུ་ད་མི་བསད་ས་ཡོད་ར། ད་མི་དེང་སང་ད་མི་ག་བ་ད་ག་ལབ་དགོས་རེད། སེམས་ཅན་སྣ་ཚོགས་པ་ནི་བསད་བསྡད་ཀྱི་ཡོད་རེད། ང་ཚོས་ཤ་ཟ་ཡ་འདི་ད་ག་རང་ཟ་གི་ཡོད་རེད། ནི་དེ་ཙམ་མ་ཟད་ནི་དེང་སང་ད་མི་ཁོ་རང་བསད་ཀྱི་ཡོད་བ། མཚམས་མཚམས་གནས་ཚུལ་འདི་འདྲའི་ཚགས་པར་དང་འདི་འདྲའི་ནང་ལོགས་དྲ་རྒྱ་འདི་འདྲའི་ནང་ལོགས་སླེབས་ཡོད་རེད། ཁ་སང་གི་སྔོན་མ་སྔོན་མ་འབྲུག་གི་སྒྲུང་འདྲ་བོ་ཅིག་རེད། སྔོན་མ་ག་ལབ་དགོས་རེད། ཨ་མ་འདི་ཤ་ཟ་གི་ཡོད་བ། ཨ་ནི་འདི་གི་བུ་མོ་ཅིག་མཉམ་དུ་ཁོ་ཚོ་རྒྱ་གར་འདི་བ་ལས་ན་ག་བ་ཡིན་ན་འཆམ་འཆམ་ཅིག་སླེབས་རེད་ས། ཨ་ནི་འཆམ་འཆམ་སླེབས་ཡོང་དུས་སྐབས་སུ་རྗེས་ལ་མོ་ཡི་འདི་ག་རེ་ཟ་ཨ་མ་འདི་གི་བུ་མོ་འདི་བརླག་འདུག་བ་ར། ནི་ཡར་མར་འཚོལ་ད་ཁ་ལག་ཁོ་རང་མ་ཟ་ན་ར་ཉིན་མཚན་གཉིས་ཀ་དབྱེ་བ་མེད་པའི་ཐོག་ནས་ར་བ། ཡར་མར་འཚོལ་བུ་མོ་འདི་རྙེད་ཡོད་མ་རེད། རྗེས་ལ་མོ་ད་ཨ་མ་འདི་ར་བ་གྲོད་ཁོག་ཤི་མ་ཤི་ཏོ་ཡང་མོ་ཤ་ཟ་དགའ་བོ་ཡོད་རེད། ནི་ཤ་མ་གཏོགས་གཞན་པ་ཁ་ལག་ཞེ་དྲག་ཁོ་འདི་འདོད་ཟ་སྙིང་འདོད་ཀྱི་ཡོད་མ་རེད། འདི་ནི་སྦྱིན་པ་ད་ཉི་མ་གཉིས་གསུམ་ཕྱིན་ཨ་ནི་ཁ་ལག་ཁོ་རང་ཡག་པོ་བྱས་ནས་མ་ཟ་བྱས་ནས་རྗེས་ལ་ནད་པ་འདྲ་པོ་ཆགས་ཡ་གི་གནས་ཚུལ་དེ་འདྲ་བྱུང་ར། ཨ་ནི་ད་ཨ་མ་དེ་གིས་ག་རེ་ཟེར་ན་ད་ཁ་ལག་ཟ་ན་ཡག་ཤ་རེད། མོ་འདི་ད་ཨ་ནི་གང་བྱེད་ག་དུས་ཉལ་མ་ཉལ་ད་ཐེ་ཚོམ་འདུག་བརྟན་པོ་ཡོད་མ་རེད་ར་བ། འདི་ཡིན་དུས་སྦྱིན་པ་ང་ཚོ་ག་ལབ་དགོས་རེད། ཨ་མ་འདི་གིས་ཁ་ལག་ཟ་བཞག་ན་ཡག་ས་རེད་ར། རྗེས་ལ་ཨ་མ་འདི་ག་ལེ་ག་ལབ་དགོས་རེད། ཧོ་ཊེལ་ལབ་དགོས་ར། ད་ཟ་ཁང་འདི་ལ་འགྲོ་རེད་ས། ཨ་ནི་ཟ་ཁང་འདི་ལ་འགྲོ་ཡོང་དུས་སྐབས་སུ་རྗེས་ལ་ཤ་མངགས་འདུག་ཨ། རྗེས་ལ་ག་ལབ་དགོས་རེད། ཨང་གུ་ཊི་ལབ་དགོས་ར། ཧ་ལ་གི་རུ་བོད་སྐད་དོན་ན་ཧ་གོ་མ་སོང་ད་འདི། འདི་རིང་ལབ་ཀྱི་ར་ཨིན་ཇི་ཐོག་ནས། ནི་ཨ་མ་འདི་གིས་མོ་ལ་འདི་བརྩེ་བའི་ཐོག་ནས་འདི་སྤྲད་ཡིན་ས་རེད་ཟེར། ནི་རྗེས་ལ་ཤ་ཟ་དུས་སྐབས་སུ་འདི་ག་ལ་ལབ་དགོས་ས། ཨང་གུ་ཊི་ལ་ཡིན་པ་ད་ལྟ་རིང་འདི་རྗེས་ལ་ཁ་ལག་ཟ་དུས་སྐབས་སུ་ཤ་འདི་ནང་ར་བ་མོ་གི་མཛུབ་མོ་འདི་ལུས་འདུག་ཟེར། རྗེས་ལ་མོ་དཔེ་ག་ལ་ཨ་མ་འདི་དཔེ་འགྱོད་པ་སྐྱེས་ངུ་དེ་ད་ག་རང་ཨ་ནི་ད་ཨ་མ་འདི་གིས་ད་འདི་དུས་ཧ་གོ་ས། ད་མོ་འདི་རག་མ་སོང་ཨ་ནི་ཤེས་འདུག་གོ་ཚོད་ཀྱི་འདུག་ཟེར་ནས་ནི་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་གསོད་ས་ལབ་དུས་སྐབས་སུ་ཤ་བསད་ས་ད་སྲན་མ་གཤེད་མ་སྲན་པ་དེ་འདྲ་ལབ་དགོས་ར། ད་གཅན་གཟན་རིགས་དེ་འདྲས་ག་ལབ་དགོས་རེད། ཤ་གསོད་ས་འདྲ་པོ་ཅིག་ཡོད་ར་ཁོང་། དེ་འདྲ་འདྲ་པོ་ལ་འགྲོ་ཡ་ཡོད་མ་རེད་ཟེར། ཆུ་ཆེན་ལབ་དུས་སྐབས་སུ་རྒྱ་མཚོ་འདྲ་པོ་རྦ་རླབས་ཆེན་པོ་དེ་འདྲ་སླེབས་ས་དེ་འདྲ་ཡོད་ར། ད་དེ་ཚོ་ལ་སྐྱལ་བྱེད་ཡ་ཡོད་མ་རེད། གང་ཞིག་རྦ་རླབས་ཀྱི་ག་དུས་ན་རྦ་རླབས་ཤུགས་ཆེན་པོ་སླེབས་ན་ཁོ་ག་དུས་ཁྱེར་འགྲོ་ན་ག་རེ་ཧ་གོ་ར། དེ་འདྲ་བྱས་པ་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད་ཟེར། ཨ་ནི་ཁང་པ་ཆེན་པོ་དེ་འདྲ་ཡོད་ར། མེ་ཤུགས་ཆེན་པོ་དེ་འདྲ་འབར་བསྡད་ཡ་དང་འདི་ལ་རྩ་ནས་འགྲོ་ཡ་ཡོད་མ་རེད། དེ་ཚོ་རིགས་འདི་སྤང་དགོས་རེད་ཟེར། གང་ཡིན་ཟེར་ན་ད་མེ་འདི་ཧ་གོ་གི་མ་ར་ཡ། ཁང་པ་འདི་མར་ག་དུས་ལྷུང་ན་མེ་གིས་ཚིག་ཡོང་དུས་སྐབས་སུ་དོགས་པ་མང་པོ་ཡོད་ར་བ། འདི་ལ་འདི་ཧ་གོ་གི་མ་རེད། དེ་འདུག་ཙམ་པ་འདི་ལ་གཟབ་གཟབ་བྱེད་ག་འདི་དཔེ་གལ་ཆེན་པོ་རེད། སྒལ་སྟེང་ཤིང་རྩེར་དབྱར་དགུན་འཛེག་འགྲོ་སྤང་། ད་འདི་ལ་ཡང་འདི་ཡང་དཔེ་གནད་འགག་ཆེན་པོ་འདྲ་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་རི་སྒང་ལ་འགྲོ་ཡ་མ་དགའ་མཁན་དེ་འདྲ་ཡོད་ས་མ་ར། ནི་ཚང་མས་ཀྱི་ཡ་མ་འཁྱམ་འཁྱམ་འགྲོ་ཡ་འདི་དགའ་པོ་ཡོད་རེད་ར། འདི་ཡིན་དུས་ཙམ་པ་རི་སྒང་ལ་འགྲོ་དུས་སྐབས་སུ་རི་གི་རྩེ་རྩེ་ལ་མ་འགྲོ་ཡ་དང་དེ་ག་ནང་བཞིན་གྱི་གཡང་ཡོད་ས་ར། གཡང་ཡོད་སའི་ས་ཆ་དེ་ཚོ་ལ་ར། ནི་བྲག་དང་དེ་ཚོ་འདི་བ་ལ་རྩ་ནས་འགྲོ་ཡ་ཡོད་མ་རེད། དེ་ཚོ་སྤང་དགོས་རེད། གང་ཡིན་ཟེར་ན་ཁོ་མར་ག་དུས་ལྷུང་མ་ལྷུང་ཧ་གོ་གི་མ་རེད་བ་ང་ཚོ་གི། འདི་ཡིན་དུས་པ་དེ་ཚོ་སྤང་དགོས་རེད། དེ་ཙམ་དུ་མ་ཟད་ནི་ཤིང་འདི་ཚོ་ཤིང་སྡོང་འདི་ཚོ་ཡོད་ར། ད་འདི་སྒང་ལ་རྩེ་རྩེ་ལ་འཛེག་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཀྲབ་ཀྲབ་ཅིག་ཆགས་བསྡད་ཡོད་རེད། འདི་སྒང་ལ་ཡང་ང་ཚོ་མར་ག་དུས་ལྷུང་མ་ལྷུང་ང་ཚོ་གི་ལྗིད་ཁོག་གི་ཤིང་འདི་གི་འཁྱོག་མ་ཐུབ། འཁྱོག་མ་འཁྱོག་ཨ་ནི་ཧ་གོ་གི་མ་རེད་བ། མར་ག་དུས་ལྷུང་མ་ལྷུང་འདི་འདྲ་གི་གནས་ཚུལ་མང་པོ་ལྷག་གི་ཡོད་པ། འདི་ཚང་མས་ཀྱི་མཁྱེན་གསལ་ལྟར་ནི་འདི་ཚོ་སྤང་དགོས་རེད། ཨ་ནི་གཡང་དང་འདི་ཚོ་འགྲོ་ཡ་འདི་ཡང་སྤང་དགོས་རེད། ད་ད་གིན་བཤད་པ་ནང་བཞིན་འདི་ཚོ་ཚང་སྤང་ཡ་གི་རིགས་རེད། འདི་ཚོ་ཚང་སྤང་དགོས་རེད། ད་ག་ལ་ཡོད་ལབ་ན་སྡོད་ན་ས་བརྟག་འགྲོ་ན་ལམ་བརྟག་ཅིང་། ད་ག་ལ་དགོས་རེད། སྡོད་ན་ས་བརྟག་ལབ་དགོས་ར། ད་ང་ཚོ་ཡར་མར་རི་འདི་བ་ལ་འཆམ་འཆམ་འགྲོ་ཡ་ཡིན་ན་རེད། ཡང་མིན་ན་ལམ་ཁ་འདི་བ་ལ་དཀྱུས་མ་ནང་ལམ་ཁ་དཀྱུས་མ་དེ་འདྲ་ཡོད་ར། འདི་བ་ལ་འགྲོ་དུས་སྐབས་སུ་ཡང་ད་ཁོ་འགྲོ་དུས་སྐབས་སུ་ལམ་ཁ་འདི་དཔེ་བརྟག་དཔྱད་བཏང་དགོས་ཡ་དཔེ་གལ་ཆེན་པོ་ཡོད་ར། ད་ཕལ་ཆེར་ཁ་ཤས་ཡོད་ར། དེང་སང་ཁ་པར་རྩེ་ནས་ལམ་ཁ་ལ་འགྲོ་འདུག་གི་རེད། མིག་སྒང་ལ་ཁ་པར་ཡོད་ར། ད་ནི་མ་མཐོང་གི་ཡོད་མ་རེད། ག་རེ་ག་བ་འགྲོ་གི་ཡོད་མེད། རྐང་པ་ག་བ་འཇུག་གི་ཡོད་མེད། མཚམས་མཚམས་ག་ལབ་དགོས་རེད། དེང་སང་ཡར་མར་དུད་འགྲོ་སྐྱག་པ་དང་དེ་ཚོ་ལ་རྐང་པ་མ་དེ་སྒང་ལ་སླེབས་ཡ་གི་ཉེན་ཁ་འདུག་ཨ་ནི་དེ་འདི་ཡང་ཤུགས་ཚེར་ག་ལབ་དགོས་རེད་ཅིག་ཡོད་ར། སེམས་པ་མ་བདེ་བ་ཆགས་ཡ་དང་འདི་འདྲའི་རྐྱེན་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ཡང་སྦྲུལ་དང་དེ་ཚོ་ལ་སོགས་པ་སེམས་ཅན་ཆུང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 ་འདི་འདྲའི་གི་རིགས་མང་པོ་ཡོད། ནི་དེ་ཚོ་སྐྲག་སྣང་སྐྱེ་ཡ་དང་ཁ་ཤས་ཀྱིས་ད་སྦྲུལ་འདྲ་པོ་ཅིག་མཐོང་ན་ཆོ་རིན་པོ་ཁ་དེ་ལོག་གི་དེ་སྙིང་ཕྱི་ལོགས་སྟོན་པ་ནང་བཞིན་ཅིག་ཡོད་རེད། ད་སྙིང་འདི་སྙིང་གི་འཕར་ཚད་དེ་དཔེ་ཤུགས་ཆེན་པོ་ཆགས། ཨ་ནི་སྐད་རྒྱག་ཡ་ད་འདི་འདྲའི་མང་པོ་ཡོད་རེད། བུ་མོ་གི་རིགས་ལ་མང་ཆེ་འདི་འདྲ་རག་གི། བུ་ཡང་སྐྲག་བསྡད་མཁན་འདི་འདྲ་མང་པོ་ཡོད་རེད། ཨ་ནི་འདི་ག་ལབ་དགོས་རེད། ད་འདི་ཚོ་ཆ་ཚང་ཡག་པོ་བྱས་ནས་ལྟ་རྟོག་བྱས་ནས་ནི་འདི་ཐེ་ཚོམ་དང་མེད་པའི་སྒོ་ནས་ར་བ། ནི་འདི་ཚོ་བྱས་ནས་ལམ་ཁ་ལ་འགྲོ་དགོས་རེད། ད་གནས་ཤིག་ལ་ནི་སྡོད་ན་ཡང་ར་བ། སྡོད་དུས་སྐབས་སུ་འདི་ལ་ལྟ་དགོས་ར་ཡ། ད་ཚེར་མ་དང་ནི་སེར་ཀ་དང་འདི་ཚོ་མེད་པ་དང་ནི་རྡོ་རྩེ་རྣོན་པོ་དང་འདི་ཚོ་ལ་སྡོད་ཡ་འདི་སྤང་དགོས་རེད། ག་རེ་བྱས་ན་འདི་ཟུག་ན་ནི་རྨ་དང་འདི་ཚ་ཡ་གི་སྐྱོན་མང་པོ་འབྱུང་གི་ཡོད་བ། འདི་འདི་བྱས་པ་འདི་ཚོ་ཆ་ཚང་སྤང་དགོས་རེད། ཚིག་རྐང་མཐའ་མ་འདི་རེད། ཨ་ནི། མཚན་མོ་དོན་ཆེན་དབྱུག་ཐོགས་གྲོགས་བསྟེན་བྱ། ད་ག་ལབ་དགོས་རེད་ལབ་ན། ད་མཚན་མོ་སྐབས་སུ་ར་བ། ཉིན་མོ་མ་ཡིན་པ་མཚན་མོ་སྐབས་སུ་ནི་ཡར་མར་འགྲོ་དགོས་ཐུག་ན་ར་བ། གལ་སྲིད་དཔེ་ལས་ཀ་གང་ལྟར་འགྲོ་དགོས་འདུག་ན་ར། ད་མ་འགྲོ་ན་ཡག་ཤོས་ར། ད་ག་ལབ་དགོས་རེད། མཚན་མོ་ལ་ཧ་གོ་གི་མ་ར་ཡ། མཚན་མོ་ནི་ད་ཇག་པ་འདྲ་བོ་སླེབས་ཡ་དང་དེ་ག་ནང་བཞིན་རྐུན་མ་དེ་འདྲ་སླེབས་པ་དང་ད་སྐྱོན་ག་འདྲ་འབྱུང་གི་ཡོད་མེད་ཧ་གོ་གི་མ་ར་བ། འདི་ཡིན་པ་འགྲོ་ཡ་འདི་སྤང་དགོས་རེད། གལ་སྲིད་ཅི་ནས་ཀྱང་འགྲོ་དགོས་འདུག་ན། དཔེ་ལས་ཀ་གལ་ཆེན་པོ་དེ་འདྲ་ཡོད་ན་དཔེ་ཁོ་རང་ད་མ་འགྲོ་ཀ་མེད་དེ་འདྲ་ཆགས་ཀྱི་ཡོད་བ། འདི་སྐབས་སུ་འགྲོ་དགོས་འདུག་ན། འདི་སྐབས་སུ་ག་ལབ་དགོས་རེད། སོ་སོ་དབང་པོ་དང་ནི་རྐང་པ་དང་ལག་པ་འདི་ཚོ་མ་ཆག་པ་དང་དེ་ག་ནང་བཞིན་གྱི་སོ་སོའི་ཇག་པ་ལས་དགྲ་ལྷའི་ཆེད་དུ་ནི་འདི་ལ་སྲུང་སྐྱོབ་བྱེད་ཡ་ཆེད་དུ་ནི་སོ་སོའི་བློ་དང་མཐུན་པོ་ཅིག་ཡོད་ར། གྲོགས་པོ་ད་གྲོགས་པོ་འདི་ཡང་ཁྲིད་དུས་སྐབས་སུ་ཡང་ཁོ་ཡང་བྱེ་བྲག་མ་སྐྲག་མཁན་འདི་འདྲས་དང་སོ་སོའི་བློ་དང་འཚམ་པོ་ཅིག་ཡོད་བ། དེ་འདྲས་ཀྱི་གྲོགས་པོ་ཁྲིད་དགོས་རེད། ཡང་མིན་ན་ལག་ཆ་དང་སོ་སོ་ད་སྔ་མ་གནའ་སྔ་མོ་འདྲ་བོ་ཡིན་ན་ད་ལ་སོགས་པ་མང་པོ་ད་ག་རུ་རྒྱུག་པ་དང་ལག་ཆས་དང་འདི་ཚོ་ལ་སོགས་པ་མང་པོ་འཁྱེར་ཡོད་ར། ད་དེང་དུས་འདི་འདྲས་མ་བྱུང་པ་ཡིན་ན་ཡང་ད་འདི་ཚོ་འཁྱེར་ད་གལ་མི་འདུག་ཡིན་ན་ཡང་སོ་སོ་རོགས་པ་ཅིག་ཡག་པོ་ཅིག་ཁྲིད་ཐུབ་ན་ནི་ད་ག་རང་གིས་འགྲིག་ཏུ་ཡོད་རེད། དེ་ཡིན་པ་སོ་སོ་ད་ད་ལྟ་ག་རེ་སྤྱོད་ལམ་འདི་ད་ལྟ་དཔེ་མང་པོ་བཤད་ཡིན་པ་ངེད་ཀྱིས། ད་འདི་ཚོ་ཆ་ཚང་སྤང་དགོས་ཡ་རིགས་རེད། གལ་སྲིད་ཅི་ནས་ཀྱང་ངེས་པར་དུ་བྱེད་དགོས་ཀྱི་འདུག་ན་ནི་ད་རོགས་པ་སོ་སོ་ཡག་པོ་ཅིག་ཁྲིད་དགོས་འདུག་ཨ། འདུག་སེ་འདི་ནི་སྤྱོད་ལམ་འདི་ལ་བྱེད་དགོས་རེད། འདི་འདྲ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ར། ཐུག་ས་སོ་སོའི་སྲོག་དང་ལུས་དང་ནད་དང་ན་ཚ་དང་མཚོན་དང་ཨ་ནི་ དུག་དང་ལ་སོགས་པ་འདི་འདྲ་གི་གནོད་པ་མང་པོ་ཅིག་བཀག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སོ་སོའི་ཚེ་འདི་ཡང་རིང་པོ་གནས་ཐུབ་ཡ་གི་ཨ་ནི་ཐབས་ཤེས་འདྲ་པོ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། འདི་སྒང་ལ་ཡང་ནད་ན་ཚ་མི་ཡོང་བའི་ཐབས་ཤེས་ཡག་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་དེ་ཡིན་དུས་ཚང་མས་ཀྱི་ཨ་ནི་སོ་སོའི་མི་ཚེ་འདི་གལ་གནད་ཆེན་པོ་ཞིག་ཡིན་པ་ཨ་ནི་མཁྱེན་གསལ་ལྟར་འདི་ལ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། ཨ་ནི་དགེ་བ་ཤི་དུས་ཁ་ལ་དགེ་བ་འདི་མ་གཏོགས་པའི་གི་གཞན་པ་གང་གིས་ཀྱང་ཕན་གྱི་མ་རེད། འདི་ཡིན་དུས་དགེ་བ་ཅི་ནས་ཀྱང་བསྒྲུབ་པར་བྱའོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་བི་ཌི་ཡོ་འདི་ངེས་པར་དུ་ཚང་མ་ལ་ག་ལབ་དགོས་རེད། ཤེར་བྱེད་རོགས་བྱེད། གང་ཡིན་ཟེར་ན་རྒྱུ་མཚན་འདི་མི་ཚང་མ་ལ་ཕན་བདེ་གི་རེད། ཨ་ནི་ཕན་པ་དང་དགེ་བ་ཅིག་མཆོད་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་བསམ་བློ་འདི་འཁོར་གྱི་རེད་བ། ད་ཤེར་བྱེད་ཀྱི་མི་ཚང་མ་ལ་ཕན་བདེ་གི་དེ་འདྲ་ཡིན་ཙང་ཨ་ནི་ཚང་མ་ཡིན་ལ་ཤེར་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱས་མི་འདུག་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། གང་ཡིན་ཟེར་ན་བི་ཌི་ཡོ་གསར་པ་གསར་པ་མང་པོ་སླེབས་ཡོང་གི་རེད། ཨ་ནི་རང་རྣམ་པ་གི་ལུས་དང་སེམས་གཉིས་ཀའི་གི་ག་ལབ་དགོས་རེད། འདི་ལས་ཐར་བའི་ཆེད་དུ་ཨ་ནི་ཐབས་ལམ་རག་ཡ་ཆེད་དུ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད།